ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ད། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་དྲག་ཟ་ཆེན་པོ་འགྲོ་བཞིན་པའི་ཁྲོད་ནས་ཨེ་ནི་ཤར་དུ་ད་དྲག་རྒོལ་གསར་ཤོས་བྱེད་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་18ལ་གནས་ཚུལ་ཐོན་པར་བལྟས་པ་ན་གོང་ཞུས་ལྟར་ར་ཤི་ཡ་དང་ར་ཤི་ཡ་མ་རེད་པ་ད། ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དམག་འཁྲུག་འདི་གི་ཁྲོད་ནས་ཁོ་གཉིས་བར་ལ་དྲག་རྒོལ་ཚབས་ཆེ་གསར་ཤོས་རེ་བྱེད་རེས་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད། ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ད་དྲག་རྒོལ་ཚབས་ཆེན་ཐེངས་བདུན་པ་དེ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ད་རེས་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་ཐེངས་བདུན་པ་བྱེད་རྒྱུ་དེ་དང་འབྲེལ་ཨ་རི་ཀའི་ད་སེན་ཊི་ཀོམ་ལབ་ཡ་འདི་གི་སྐད་ཆ་བཤད་པར་བལྟས་པ་ཡིན་ན་ཁོ་རང་ཚོ་གིས་ཐེངས་བདུན་པ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་དེ་རིང་ཆུ་ཚོད་3པ་ཕྱི་དྲོ་ཆུ་ཚོད་3པ་ཙམ་ལ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨི་རན་གྱི་ས་ཆ་མང་པོ་ལ་དམིགས་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དཔེ་འདྲ་ཆ་བཞག་ན་ཨི་རན་གྱི་ས་ཆ་ཨ་བྷ་ཟི་ལབ་ཡ་འདྲ་དང་ཨ་ནི་བར་དཱ་ཨ་བྷ་སི་ལབ་ཡ་དང་ཁུ་ཟམ་དང་དེ་ནས་དེ་བཞིན་གྱི་ལ་ལབ་ཡ་གཅིག་འདུག་ཌེ་རབ། དེ་ནས་བུ་ཤེ་ལབ་ཡ་འདྲ་དང་ད་བུ་ཤེ་ལབ་ཡ་དེ་ཚོ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་འདི་ནང་ལ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་གི་སྟེང་ནས་གལ་ཆེན་ཡོད་པ་བཤད་བསྡད་ཀྱི་མི་འདུག་དེ་བཞིན་གྱི་ཨ་ནི་ཧོ་མོ་ཛན་ལབ་ཡ་དང་ཨ་ནི་ཀུ་ཛེ་སི་ཏན། དེ་ནས་ཧྥ་སི་ལབ་ཡ་ད་དེ་འདྲ་གི་ས་ཁུལ་མང་པོ་ཞེ་པོ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་མི་འདུག་དེ་དང་མཉམ་དུ་ཡ་ཟ་ཌི་ལབ་ཡ་གཅིག་འདུག་དེ་མ་གཏོགས་གཞན་པ་དེ་ཚོ་ཡིན་ན་ཕལ་ཆེ་བ་དེ་ཨི་རན་གྱི་ལྷོ་ཕྱོགས་སུ་ངོས་སུ་ལ་ཡོད་བསྡད་པའི་གི་ས་ཁུལ་ཡིན་པ་ཟེར་གི་རེད་པ། ད་ཐད་ཀ་ཁོ་རང་ཚོ་གི་ད་ལྟ་ཨི་རན་གྱི་ད་མཚོ་ཁུག་ཟེར་ཡ་ཅིག་རེད་པ། ཕ་ཤིན་གྷལ་ཕ་ལབ་ཡ་འདི་དང་མཚོ་ངོགས་ལ་ཡོད་པའི་གི་ད་ས་ཆ་དེ་ཚོར་ཆགས་བསྡད་པ་ཟེར་གི་རེད་པ། ལྷོ་ཕྱོགས་ལ་ཡོད་པའི་གི་དེ་རེད་དེ་ཤག་ད་གཞན་པ་ཡ་ཛ་ལབ་ཡ་འདི་འདྲ་ཡིན་ན་ཨ་ནི་གཙོ་བོ་ཨི་རན་གྱི་ད་ལྟ་རྒྱལ་ས་ཐེ་རན་ལབ་ཡ་འདི་ཚོ་ཕྱོགས་ལ་ཡར་ཡོད་པའི་གི་ཨི་རན་གྱི་ས་ཁུལ་བརྩིས་པ་ཡིན་ན་ད་ཕལ་ཆེར་ས་ཆ་དཀྱིལ་མ་ལ་ཡར་སླེབས་ཀྱི་ཡོད་པ་ཟེར་གི་རེད་པ། དེ་ཚོ་ལ་ད་དྲག་རྒོལ་ཚབས་ཆེན་བྱས་ནས་ཨ་ནི་དེ་ཚོ་གི་ཐོག་ནས་གཏོར་རྒོལ་ངན་པ་གཏོང་གཏོང་དེ་ནི་མི་མང་པོ་ཤི་རྨས་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་རེད་མ་གཏོགས་གི་གྲངས་ཀ་ངེས་ཅན་དེ་རེད་ཟེར་བའི་གི་ད་ལྟ་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་དྲག་རྒོལ་གསར་ཤོས་ཅིག་རེད་ཡོང་དུས་འདིའི་གི་དྲག་རྒོལ་གསར་ཤོས་བྱེད་འཇོག་གི་བརྙན་དང་པར་རིས་དེ་ནི་མེ་སྐྱོན་ཆེ་རྒྱུ་དང་དུ་བ་ཆེ་རྒྱུ་ཁང་པ་གཏོང་འཇོག་དེ་འདྲ་མང་པོ་ཅིག་བསྟན་བསྡད་པ་རེད་མ་གཏོགས་དེ་ནི་མི་ག་ཚོད་བསད་རྨས་དང་ཨ་ནི་ཅིག་གཏོར་རྒོལ་ག་ཚོད་ཙམ་ཅིག་གཏོང་ཡོད་མེད་ཟེར་རྒྱུ་དེ་ད་ལྟ་གསལ་ཁ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་དེ་ནི་དེ་ལ་ད་ཨི་རན་གྱི་དགྲ་ལན་གྱི་ཚུལ་དུ་ཨ་ནི་ཅི་ཟེར་གི་རེད་ཅིག་ཡང་ནུབ་ཨེ་ཤི་ཡ་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་མང་པོ་ལ་དྲག་རྒོལ་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་འདུག་ད་དེ་དང་འབྲེལ་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདིས་སྐད་བཤད་སོ་ཞེས་པས་ན་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དགྲ་ལན་དེ་འདྲ་ཡིན་ན་ཨ་ནི་རྒྱལ་ཁབ་མང་པོ་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཁུ་ཝེ་ཏི་རྒྱལ་ཁབ་འདྲ་དང་ཁ་ཏར་རྒྱལ་ཁབ། བྷ་རེན། ཇོར་ཌན། དེ་ནི་ཨོ་མན་ལབ་ཡ་རྒྱལ་ཁབ་འདི་ཚོ་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་ནང་ལོགས་ནས་ནི་གཏོར་རྒོལ་ཚབས་ཆེ་ཤོས་འདྲ་ཕོག་ས་དེ་འདྲ་ཡིན་ན་ཁུ་ཝེ་ཏི་རྒྱལ་ཁབ་ལ་རང་རེད་ཤག་ཁུ་ཝེ་ཏི་རྒྱལ་ཁབ་ལ་ད་ཁ་སང་ཨི་རན་གྱིས་དྲག་རྒོལ་བྱས་ནས་ཁོ་རང་ཚོ་ཆུ་གཙང་མ་བཟོ་ས་དེ་འདྲ་དང་གློག་དང་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གནས་ཚུལ་རེད་ནི་རེད་མི་རེད། དེ་ད་རེས་ཡིན་ན་ཁུ་ཝེ་ཏི་སྲིད་གཞུང་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ད་རེས་ཨི་རན་གྱིས་ཤར་དུ་ཨ་ནི་ཡང་ཆུ་གཙང་མ་བཟོ་ས་དང་དེ་བཞིན་གྱི་ཁོ་རང་ཚོ་གི་གློག་གི་ལྟེ་གནས་འདི་འདྲ་ལ་དྲག་རྒོལ་ཐེངས་གཉིས་པ་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཨོ་མན་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དམག་གི་དམིགས་བསལ་གྱི་ལྟེ་གནས་གལ་ཆེན་འདི་འདྲ་ཡིན་ན་ད་ལྟ་ཨོ་མན་རྒྱལ་ཁབ་ཀྱི་མཚོ་ངོགས་གྲུ་ཆེན་ཅིག་ཡོད་ས་རེད། ཌུ་ཁམ་ཕོར་ཊི་ལབ་ཡ་ཅིག་དེའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་བཞིན་གྱི་ཨ་ནི་ཁ་ཏར་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཁ་ཏར་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ད་ཨ་མི་རི་ཀ་དང་འབྲེལ་ཚུལ་བཤད་པའི་གི་དམག་གི་དམག་སྒར་ཨལ་ཡུ་ཌེཌ་ཨེར་བེ་སི་ལབ་ཡ་འདིའི་ནང་ལོགས་ལ་ཡིན་ན་ཨ་ནི་ད་རེས་དྲག་རྒོལ་བྱས་ཚུལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་IRGC་གིས་བཤད་སོ་ཞེས་པ་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་ཚོ་གི་ཡིན་ནའང་ཨ་ནི་ས་ཆ་འདི་ཚོ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་དམག་གི་དམག་སྒར་དང་དེ་འདྲ་གི་འབྲེལ་བའི་ཐོག་ནས་གཏོར་རྒོལ་ངན་པ་གཏོང་ཡོད་ཚུལ་བཤད་བསྡད་པ་རེད་མ་གཏོགས་པའི་གི་གཏོར་རྒོལ་ཆི་ཟིག་ཙམ་གཏོང་ཡོད་མེད་དེ་ནི་མི་ག་ཚོད་ཤི་རྨས་གཏོང་ཡོད་ཟེར་གྱི་དེ་གསལ་ཁ་མེད་པ་ཡིན་པ་ཡིན་ནི་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་ད་རྒྱ་ཁྱབ་ཇེ་ཆེ་འདྲ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་གྱི་ཁྲོད་ནས་འདི་འདྲ་ཡིན་ན་ཁོ་གཉིས་ཕན་ཚུན་བར་ལ་དྲག་རྒོལ་བྱེད་རེས་བྱེད་པའི་གི་གནས་ཚུལ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙང་མ་ནས་དེ་འདྲའི་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།